What's up? I'm with the captain right now. ད་ཀེབ་ཊན་རྩ་ལ་སླེབས་ཚར་ཡིན། ད་དང་པོ་འདྲ་མི་འདྲ་མང་པོ་ཞིག་བྱུང་རེད། ནས་ད་འདི་དྲན་པ་བརྗེད་རེད། དེ་རིང་ཉི་མ་གསར་པ་ཚེས་10་རེད། So, I'm very happy. ང་ཚོ་དེ་ལྷོད་ལྷོད་ཅིག་འབྱོར་སོང་། དང་པོ་དེ་རྩེ་མ་ད་དང་པོ་དེ་རྙོག་དྲ་མང་པོ་ཞིག་ཆགས་སོང་། ད་ལྟ་ང་ཡོད་ཡག་པོ་མི་བྱུང་སོང་། དང་པོ་ང་ཚོ་ཅོ་ཡེ་ཤེས་རུམ་ལ་བསྡད་ཡིན། དང་པོ་ང་ཚོ་ཅོ་ཡེ་ཤེས་རུམ་ལ་བསྡད་ཡིན་ར། ཁོ་ཚོ་རུམ་གཡར་ད་འོ་དེ་རུམ་བསྡད་ཡིན། ཨ་ནི་ཨོ་ཁེ། ད་དང་པོ་དེ་ག་ཅི་སོང་ན། དང་པོ་བརྡབ་འགྲོ་ཅིག་བྱས་སོང་། ཨ་འདི་ནེགསི་བརྡབ་འགྲོ་བྱས་སོང་། འདི་ནེགསི་ཨ་ནི་ལམ་ཁ་ཁ་ལོ་རེད། ལམ་ཁ་བཏང་དུས་ག་ལ་ཡ་གའོང་གི་པ་ལ་ཀླ་ཆི་སྡུག་ཅག་པའི་ཆད་སོང་། ང་ད་ཡོ་དེ་མ་ཁ་རབ་ཆ་ག་ཅི་ན་དང་པོ་ཅིག་བརྡབ་འགྲོ་བྱས་ར་འོ་དེ་ཅིག་ཆགས་སོང་། གཉིས་པ་དེ་ལ་ཀླ་ཆི་དེ་བྱས། ད་དེ་རྙོག་དྲ་མང་པོ་ཞིག་ཆགས་སོང་། ད་ལམ་ཁ་དེ་ཡིན་མ་འགྲོ་ན་ཏག་ཏག་ཡིན་བསམ་མེད་དུ་ཆགས་སོང་། ཨ་ནི་ལམ་མ་འདི་ལམ་ཁ་འགྲོ་འགྲོ་ར་ད་ཡིན་ནི་ལམ་ཁ་སྡུག་ཅག་འདུག་ལ་ནི་ཚུར་ཚུར་ལམ་ཁ་དེ་འགྲོ་ར། ཚུར་ཚུར་ལམ་ཁ་དེ་ཀོ་ན་ཡ་རེད། ཀོ་ན་ཡ་དེ་ཆགས། སྟབས་ཡག་ནས་རྗེས་ལ་ཚེ་རིང་དང་ཀུན་དགའ་ཁོ་གཉིས་ཀྱིས་ཀླ་ཆི་ཁ་ཅིག་ཝ་ཡར་འཁྱེར་སླེབས། སྟབས་ཡག་ནས་ཆུ་ཚོད་1་ལམ་ཁ་འདུག་ཨ། ཁོ་ཚུར་སླེབས་སོང་སྙིང་རྗེ། ད་དེ་ཡག་ག་ཅིག་ལ་ནི་ང་ཚོ་ག་ཅིག་རྒྱ་གར་ངེད་ཀྱི་རྒྱ་གར་མི་གཅིག་བཀག་ཡིན་ལབ་མ་སོང་། ད་དེ་ག་འདྲ་འགྲོ་ཡིན་ཧ་གོ་མ་སོང་། ཁོ་ནི་ར་མ་དཱན་ལ་ཡིན་ར། ཁོ་མུ་སི་ལིམ་རེད་ཤག་ཁོ་ཚོ་ད་ལྟ་ཟླ་བ་1་ས་བསྡད་འཇོག་ང་ཚོ་ཡི་ས་ཡིན་ཚེས་10་ཆེད་དུ་འགྲོ་གོ་ར། ཊའི་མིང་ཏག་ཏག་ལ་ངས་ཁོ་ལ་བཀག་ཤག་ཁོ་མེ་ཀ་ནིག་འགྱུར་མེ་ཀ་ནིག་ཡིན་རྒྱུ་བྱས་རྗེས་ལ། ད་དེ་གང་གུ་རུ་མ་ཤེས་གཟིགས་འདུག་ལ་ཡིན། ཁྱོད་ཚོ་ང་ཆོས་ཆོས་ལ་ཡོང་གི་རེད། ཁྱོད་ཚོ་དེ་འདྲ་གང་གི་ཁྲིད་དོ་དེ་ནི་ངེད་ཀྱི་རོགས་པ་མ་བྱེད་ན་ག་ཡོང་གི་རེད་ཅེས། འོ་དེ་འགྲོ་རོགས་པ་བྱེད་མཁན་ཞིག་ཏག་ཏག་ལས་བྱུང་། Oh my god. ཨ་སྐད་གོ་ཡི་མེད་ཧ་མ་སོང་། ད་ང་ཚོ་དེ་ད་ལྟ་དེ་རྒྱ་གར་ལས་དེ་ཡོད་ཚ་བའི་མ་ཅི་དེ་མི་མང་པ་ཨ་ར་འཆམ་དང་གུ་རུ་མ་ཅི་དེ་ཡིན་རོ། ཨོ་ཁེ། ད་ལྟ་ང་ཚོ་ཀོ་ཧྥི་ཞིག་འཐུང་ག་འགྲོ་ཡིན་པ། ང་ཚོ་གང་ཚ། ད་ལ་མོ་ཨ་ཅེ་སྐལ་བཟང་བཀྲ་ཤིས་ཕུན་ཚོགས་ཆོས་ཡེ་ཤེས་དཔའ་མོ། ད་ལྟ་དེ་ཚོ་སའིཌ་འདི་འགྲོ་དེ་ཡོད། ཨོ། ད་གུ་རུ་རིན་པོ་ཆེ་ཕེབས་ཚར་ཤག་ད་ང་ཚོ་གུ་རུ་རིན་པོ་ཆེ་མཇལ་ག་འགྲོ་ཡིན། ཨ་མ་ཚོ་དེ་ཚོ་སྐྱིད་ཉོ་ཞུ་འདུག་ད། གནས་ས་སླེབས་ཡོད་རེད་ལ། ཚེས་10་ཏག་ཏག་ང་ཚོ་ཚང་མ་དཔེ་ཡག་པོ་བྱས། དཀའ་ངལ་མྱངས་གིན་མྱངས་གིན། ཚ་བོ་ཚ་བོ་འདུག་ད་ང་ཚོ་སྐོར་དེ་ཚོ་པུ་ར་དེ་དེ་ནང་དུ་ཞིག་བེག་ཌོར་ཡུས་བྱས་ཆོག་དེ་འགྲོ་དེ་ཚང་མ་བཟོས་འབྲས་ཆེ་ཕ་ལ། གུ་རུ་རིན་པོ་ཆེ། ད་ངས་ཁྱོད་ཚོ་འདི་བྱེད་བཅུག་ར། དཔེ་སྟོང་བྱེད་བཅུག་ར། དཔེ་སྟོང་། དེ་ལ་འདུག་སྟེ། ད་ཁྱོད་ཚོ་མཐོང་དང་། ཡག་པོ་ཅིག་མཇལ་རོགས་གྱིས། ས་འདི་ལས་ཅིག་སྐོར་ར་ཅང་འགྲོ་དོ། ཧོ་ས་ནས་ཕར་འགྲོ་ཚུར། ད་ལྟ་དེ་ལས་ཤི། དེ་ལ་བླ་མ་འདིར་བཞུགས་ཤག་ད་དེ་ཤེས་བྱ་ད་ཁ་ཚ་ཁ་ཉམས་མྱོང་ཞིག་བཤད། ཉམས་མྱོང་ཞིག་བཤད། ཉམས་མྱོང་ངས་པུ་ར་བི་རུ་ན་རྒྱན་བཤད་ཚར་ཡིན། ཡག་པོ་ཅིག་བཤད་དེ། ག་འདྲ་འགྲོ་སོང་ཁ་སང་། དེ་དེ། ཚ་བེ་མ་འགྲོ་བ་ཉི་མ་གསུམ་སྔོན་ལ་ཡི་འགྲོ་གི་མི་ལ་ཁོ་དང་པོ་སྒྲུང་དང་པོ། ཨ་ནི་ཞོགས་ཀས་དེ་ལ་ཆུ་ཚོད་8་དང་ཕྱེད་ལ་ངས་ད་ཨས་ལ་ཡར་ལངས་ད་ཚ་བེ་མ་འགྲོ་བ་ལ་ཡི། འདྲ་མི་འདྲ་མི་ལ་ཉིན་འདིར། ཞོགས་ཀས་ཕྱི་པོ་ལངས་རེད། ནང་བསྡད་དེ་ཡོད་ད། ནང་གཙང་མ་འདྲ་བོ་བཟོས་ཁོ་མགོ་ལ་སྣུམ་འདྲ་བོ་བྱུག་ལྷོད་ལྷོད་ཞིག་བསྡད་དེ་ཡོད་ད། ཧོབ་ཏེ་མེད་འགྲོ་ལངས། ཨ་ནི་ཆུ་ཚོད་ཡ་ཕྱི་མ་ཞིག་པེ་ཀིང་བྱས་ཚང་མ་བྱེད་འོ་ར། ཨ་ནི་ཆུ་ཚོད་3་པ་ནས་ཐོན། ལམ་ཁ་ལ་དང་པོ་ལམ་ཁ་ཡག་པོ་དཔེ་འདུག་ར། འགྲོ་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 འགྲོ། ལམ་ཁ་དེ་ནི་སྡུག་རུ་སྡུག་རུ་ཆུང་རུ་ཆུང་རུ། ཨ་ནི་དེ་ནི་ལམ་ཁ་དཔེ་མང་པོ་ད་ལམ་ཁ་ཆུང་ཆུང་སླེབས་ཚར་ན་རྒྱ་གར་གའོང་གའོང་དེ་ནི་མ་ཡོད་ཨ། ཚོ་པེ་མ་ལས་ལ་ལམ་ཁ་མང་པོ་དཔེ་འདུག་ཨ། ཕར་ཚུར་ཕར་ཚུར་དཔེ་མང་འདུག་ཨ། མི་གཅིག་ང་ཚོ་ལམ་ཁ་བ་ནས་རྒྱུག་ལ་ཟེར། རའིཊ་ལེན་ལ་རའིཊ་ནས་འགྲོ་དུས། རི་ནས་ཐུར་དེ་ཏིས་ཅིག་བབས། བ་རོ་ཏི་ལ་རོཌ་ལ་སླེབས་པ་དང་། དངོས་གནས་བྱས་ན་བ་རོ་ཏི་མར་ཀེཊ་སའིཌ་ལ། ལེཕ་འགྲོ་ཡ་འདུག་ཨ། མི་དེ་གི་བ་རོ་ཏི་རོཌ་སླེབས་པ་ད་རའིཊ་འཇུ་ལ་སོ་ཨ། ང་གཉིས་རའིཊ་འགྲོ་འགྲོ། རའིཊ་ལམ་ཁ་ད་ཡོད་རེད། ད་ལམ་ཁ་མེད་ཡོད་མ་རེད། རའིཊ་འགྲོ་དུས་ཙམ་པ་ལ་ལམ་ཁ་སྐད་ཆ་དེ་འདྲས་བཟོས་བསྡད་ཡ་འགྲོ་ད་དེ་འདྲས་སྤོང་དགོས་འདུག་ཁེས་ར་ནི་དེ་ལ་དེ་ལ། འོ་དེ་ལ་ང་གཉིས་སི་ལིབ་ཤོར་ད། ཞེ་ན་ཚོ་བརྡབ་ཐུབ་མ་སྟབས་པས་ནི་སི་ལིབ་པས་ཞེ་ན་ཚོ་ཤོར་སྟ། ཡག་པོ་བཀག་རྐང་པ་ཡོད་བ། མདུན་ལ་བཏབ་པས་ནི་འདི་འདམ་པ་མཁྲེགས་པོ་ཆགས་ཡོད་ལ་ཏག་ཏག་གབ་འདུག་ཁེ་ནི་བཀག་ཐུར། འོ་དེ་ལ་བཀག་ཞེ་པ་དང་དབྱངས་ལ་འདྲེས་ཁབ་ཏུ་མ་འགྲོ་རེད། ག་ལ་ན་ཀོན་ཊོལ་མེད་ཅོ་ཆགས་ས། དེ་ལ་ཏག་ཏག་བཀག་ཐུར་སྲ། འོ་དེ་ནི་མ་ནི་ལམ་ཁ་ད་འདོད་ཡང་གཉིས་འདུག་ད་ལམ་ཁ་པུ་ར་ཅན་ཆགས་ད་ཆུ་ཚོད་3་སྟེང་གི་ཚོ་པའི་མ་ལས་ད་འདི་སྐོར་ནི་ཡོད་འགྲོ་གི་ཡོད་ས་ར། ཨ་ནི་རྩ་ལ་ཟ་ཁང་ཞིག་འདུག་ཟ་ཁང་ནང་ལ་སྐད་ཆ་དྲིས་དུས་ཙམ་པ་ལ། ང་ཚོ་ལ་ག་ལ་རེད། འདི་ནས་ཡར་བ་རོ་ཏི་ལ་ཡར་འཇུག་ལ། ངེད་ལ་བ་རོ་ཏི་ནི་ད་ལྟ་རང་མར་སླེབས་ཡིན་ལེ་ར། ད་བ་རོ་འདི་ནས་ཡར་འགྲོ་རེད། བ་རོ་ཏི་མར་ཀེཊ་འགྲོ་རེད། མར་ཀེཊ་སའིཌ་ནས་ཕར་འགྲོ། ཨ་ནི་མན་ཌབ་ལ་ས་ཆ་ཅིག་ཡོད་རེད་ལ། མན་ཌབ་འདི་ནས་མར་འགྲོ་རེད་ལ། མགྱོགས་པ་ཡོད་རེད་ལ་འདི་ལམ་ཁ། ཨ་ནི་འོ་འདི་ནས་ཡར་འགྲོ་དུས་ཙམ་པ་ལ་ལམ་ཁ་པུ་ར་ཐེ་ལ་ཐེ་ལ། JCB དང་ཊྲག་དང་དེ་འདྲ་འགྲོ་དུ་འདུག་ལམ་ཁ་འདུག་ད་དང་པོ་ད་འདིར་མ་ལམ་ཁ་བཟོས་ཚར་ཟིན་ཚར་ལ་ད་ཨ་ལི་ཀ་ད་གཏིང་ཚར་ཟིན་ཚར་ལ་ཡ་འགྲོ་བ་ད་ག་བཟོས་དུ་འདུག་ཨ། བི་ཌིའོ་ནང་ལ་ད་རོ་ཨ། ཐེ་ལ་དེ་འདྲ་ལམ་ཁ་པི་ལེན་འགྲོ་མཐོང་གི་ར། དངོས་གནས་འགྲོ་དུ་ག་འདྲ་མཐོང་ཡ། ཡ་ཛ། ཡ་ཨེ་འདྲ་ཛ་འོ་དུ་གྱེན་ལ་ཨེ་འདྲ་ཛ་འོ་དེ་པུ་ར་ཐེ་ལ་ཨ་མ་ད་འདིར་མ་ཡང་མགོ་ནས་རིར་བསམ་སེམས་ཁྲལ། ཡང་ཞེས་ལྟ་འོ་དེ་ལམ་ཁ་བརྒལ་ཚར་ད་ལྟ་བས་ནས་ལམ་ཁ་ས་ར་ལམ་ཁ་སླེབས་ས། འདི་ནས་འགྲོ་འགྲོ་འགྲོ་ཨོ་སི་འགྲོ་འདིར། ད་ཆུ་ཚོད་1་དང་ཕྱེད་ཀ་སྟོན་གྱི་འདུག་ར། ཆུ་ཚོད་ཕྱེད་ཀ་རྫོགས་ཚར། ད་ཨོལ་མོསི་ཆུ་ཚོད་1་དང་སྐར་མ་10་འདྲ་བོ་ཅིག་ལ་ཏག་ཏག་འོ་ཐག་ལ་ནི་འདི་ཀ་ལ་ཤེས་ས། ཨ་ནི་ད་ཁར་སྡུག་ཅག་པས། ཨ་ནི་ཡང་རང་ཉིད་ད་ཡ་ཅི་མ་ཅི་རྒྱ་གར་ཕོ་གསར་འདི་ཏག་ཏག་ཐུག་སི་ར། ཕོ་གསར་འདི་གི་ཊ་རའི་ཡོད་ཨེ་མོ་གི་ཆིས་ར། ཐུག་ངས་བཀག་སོང་། ད་ང་གཉིས་ཀ་ན་ཧ་ཅུང་ད་ང་གཉིས་མིན་ཏེ། བཟོས་མ་ཐུབ་ན་སྦག་སྦག་མི་གཅིག་གི་ནང་ལ་བཞག་ཨ་ནི་ཊེག་སི་ནང་འགྲོ། ཊེག་སི་ནང་ལ་ཚོ་ལ་སླེབས། སང་ཉིན་འདི་ནས་ཕར་ཅ་ལག་ཁྱེར་ཕར་འགྲོ། ཨེ་འདྲ་རྩིས་རྒྱག་ཡིན་འདི་ར། ཡང་ཏེས་ནས་ཏག་ཏག་ཀུན་དགའ་དང་ཁོ་གཉིས་ཀུན་དགའ་དང་ཁོ་ཚོ་བསྡད་ཡོད་སླེབས་ཚར་རོ་ཨ། ཁོ་ཚོ་ལ་སྦག་སྦག་ཡོད་ར། ཨ་ནི་ང་དྲན་སོང་ཨ། ཀ་ལཆ་ཝ་ཡར་དེ་ཉོ་ནས་ཁྱེར་ཡོང་རོགས་བྱེད་ལ་ཡིན། ཁོ་ཚོ་ཉོ་ས་དེ་ལ་རོ་ཨ། ཀ་ལཆ་ཝ་ཡར་གྱི་སའིཛ་དེ་ཚོ་ཡ་རྩིས་རྒྱབ། ཁ་ཤས་ལ་པེ་ཀེཊ་ནང་ལ་བྲིས་མི་འདུག་ཨ། ཡ་ཆི་མ་ཆི། ད་བུ་ལེཊ་ཀ་ལ་སིག་ག་ཅིག་རག་ཨ་ནི། ཀ་ལ་སིག་མ་རེད། ཨིན་ཊར་སེབ་ཊར་རེད། 2013། ཀ་ལ་སིག་རང་རེད་འདུག་ཨིན་ཊར་སེབ་ཊར་རྙིང་པ་དེ་ག་ཅིག་རེད། འོ་དེ། ཨ་ནི། ཡ་ཆི་མ་ཆི་ད་ཐར་བ་ཤོག་ལ་ནི་འོ་དེ་བཟོས་ཐུབ་བ་ཤོག་ལ་ནི། ཡ་ཆི་མ་ཆི་དེ་བཟོས་ཐུབ། ཀུན་དགའ་དང་ཚེ་རིང་ཁོ་གཉིས་མར་སླེབས་འོ་ཐུར་ད་ཆུ་ཚོད་1། ཆུ་ཚོད་1་མར་སླེབས། ཨ་ནི་དེ་རྗེས་ལ་ང་གཉིས་མཉམ་དུ་ཡང་ཆུ་ཚོད་1་ཚུར་སླེབས། ཚུར་སླེབས་ཡོད་དེ་ལས་སླ་པོ་མི་འདུག་ད་ལམ་ཁ་ཡོད་ཞེ་ན་ཚོ་ཡང་གི་རེད་ཡོ། ཆག་སྐྱོ་མ་འདུག་ར་ཨ་མ། སྐྱེས་པ་དང་བེད་ནེ་བ་ནེ་ཀྱང་ཆ་རེད། འོ་འདི་རེད་ད། Story, after all, A to Z གི་སི་ཊོ་རི་དེ་ག་རང་གོ་མི་ཤེས་སོང་། ད་བི་ཌིའོ་ནང་མཐོང་བ་ཅིག་ཁྱེད་རང་ཚོ། All right. ཡ་ད་ངང་པ། དེ་ཉ། ཨ་མ་ཉ་གུ་རུབ། དེ་སྤེ། ཉ་ལ་ཧ་ལ་མ་ཏེ་ལ་ཤི་ལ་མང་ཐུབ་ནི་ནད་པ་ཆ་ནི་ཉ་ཤི་གི་འདུག་ཨ། ཤབ་ཚ་བོ་ཞུ། ད་ང་ཚོ་ནང་ལོགས་གུ་རུ་རིན་པོ་ཆེ་བྲག་ཕུག་མཇལ་ཚར་ཡིན། རླུང་ཞུ་རྒྱག་ཡོད་དེ་དེ་ལ་ཡོད། ནང་ལོགས་བྲག་ཕུག་ཡག་པོ་དཔེ་མཇལ་ར། ད་ལྟ་འགྲོ་ར་ཆུ་ཚོད་4་པ་ཚར་སོང་ཤག་འོ་དེ་དེ་སྟོང་པ་འགྲོ་གི་ཡག་པོ་འདུག་ཨ་ནི་མཆོད་མེ་ཕུལ་ར་མ་སོང་། ག་ཅི་ལབ་ན་མཆོད་མེ་ཕུལ་ར་རྫོགས་ཚར་ཤག་ནང་ལོགས་ཚང་མ་ཕུལ་ཚར་ཤག་ཨ་ནི་སྟོང་པ་ཆེ་མི་འདུག་ཨ་ནི་གནམ་གཤིས་ཡག་པོ་དཔེ་འདུག་ཁྱོད་རང་ཚོ། འོ་འདི་འདྲ་རེད་ལེ། ད་འགྲོ་དེ་ཡོད་མ། ད་ང་ཚོ་ཕ་ཆུ་གུ་རུ་རིན་པོ་ཆེ་ཞབས་རྗེས་མཇལ་ས་དེར་འགྲོ་ཡ་ཡིན། आ जाओ भैया, पाप धर्म को खा देखो। ཡོད་རེད་ལེ། པ་ཝར་དེ། ང་ཚོ་ཡར་འགྲོ་ཡ། གུ་རུ་རིན་པོ་ཆེ་མཇལ་ས། གུ་རུ་རིན་པོ་ཆེ་ཞབས། འདི་ནི་མ་དཔེ་ཞི་བདེ་ཞི་བདེ་རེད། པིས་རེད། དར་ཤིང་ཡག་པོ་བླངས་ཤིག་འདི་ནི་མ། མཚམས་ཁང་འདྲ་བོ་རེད་ད་མང་ཆེ། གང་གང་འདི་ག་རེ་ན་ག་ཞིག་པ། གུ་རུ་རིན་པོ་ཆེ་ཞབས་རྗེས་བྱེད་སར་སླེབས་པ། Let's go. འདིར་མ་པའི་ལམ་ཁ་དཔེ་སྡུག་ཅག་ཆགས་ཚར་འདུག་བ་ཏུ་དང་། ཉི་མ་ས་ཁྲ་ཧ་འདྲ་ཡག་པོ་ཡོད་ར། ཡ་འདི་དཔེ་ཡག་པོ། འདི་གང་དང་ཕྱེད་ཀ་ནས་ཧ་འདྲ་འདུག་འོ་དེ་འདྲ་འགྲོ་རང་ཡོད་ར། ད་འདི་ག་འདི་མ་ཞིག་ཡིན་ས་རེད་ད། ཡིན་ས་རེད། ལེན་སི་ལའིཌ་འདྲ་བོ་ཆགས་འདུག་དེ། མ་འདི་ལམ་ཁ་དེ་ཚོ་ཁ་ཆར་པ་བརྒྱབ་ན་ཚར་སོང་ད། སྦག་སྦག་ད་བཏང་མོ་ག་རེད་ད། ཐལ་ལ་ཞུ་མི་འདུག་ཐལ་ལ་ད་འགྲིག་ཤག་ད། མིག་པ་ཡོད་ཚ་ཡི་འདུག་ཐལ་ལ་གི། ཆར་པ་བརྒྱབ་ན་ད་འགྲོ་མོ་ག་རེད་ག་ཡ་རང་རེད། ཡ་བརྗོད་ད་ཀུ་ཆི། ཧ་འདྲ་རེད་པ་མོ། ང་ལོ་བཞི་ཅན་ལས་རེད། ནོ། འགྲོ་ད། ལོ་གཉིས་དང་ཟླ་བ་11་རྗེས་ལ་ད་འགྲོ་དགོས་ཀྱི་ནི་ཡ། ཟླ་བ་11་མ་རེད། ཟླ་བ་10། རེད། ལོ་གཉིས་དང་ཟླ་བ་10་རྗེས་ལ་ཁོ་ནི། ཡ་ང་འདི་མ་པིན་འགྲོ་དུས། ད་ངས་ཚོ་པའི་མ་ལས་ར་དཔེ་འཇོག་ལངས། ལས་བ་ད་མ་སི་ཁྱོད་མིག་ཤེལ་དེ་དུས། ཨ་ནི། སྦག་སྦག་ཀ། ཀ་ས་ར་སྟ་ར་ནི་མ་འགྲོ་དེ་ར། མི་འགྲོ་ཐུག་ཆེ་ར། སྐད་ཆ་བཤད་ཕྱིན་ད། ཅི། བུ་སུ་དོག་པོ། ཚད་པ་ཚིག་དེ་ག་རོ་ཅིག་འདུག་བ་ཛར་ལ་བ་འགྲོ། ATM འགྲོ་ཚུར་ལས་པུ་ར་ཕྱིན་ར། ཆུ་ཚོད་ཕྱེད་ཀ་ཧེལ་མེཊ་གྱོན་གྱི་བ་བསྡད་ད་པི་མི་འདུག་ཡ་ཡི་འཇོག་འདུག་ཁོ་གིས་ང་ལ་པི་མ་ལབ། ང་རང་གྱོན་ཨ་ཡི་དྲན་པ་བརྗེད། ལ་ང་གི་མ་ཁར་སེམས་པའི་བུ་སུ་དོག་པོ་འགྲོ་ད་ལྟ་ཡ་ཨམ་ཅོག་མ་ཁོ་གྱོ་འགྲོ་ག་གྱོ་རོ། རྗེས་ལ་ཧེལ་མེཊ་གྱོན་འདུག་ཡ་འཇོག་ཡོད། པི་བ་རྗེས་ལ་སྙིང་སང་བྱས། Alright. ད་ང་ཚོ་ནང་ལ་སླེབས་ཚར། ཞབས་ཕྱི་བྱེད་ག་ཧུ་ཡ་ཡི་རྙིང་པ་ར། Alright. ད་ང་ཚོ་དེ་གུ་རུ་ཞབས་རྗེས་གུ་རུ་རིན་པོ་ཆེ་ལ་ཞབས་རྗེས་བྱས་ཚར་ཡོད་རེད་བ། ད་ང་གཉིས་པི་ལ་ནིང་དེ་དངོས་གནས་དེ་རིང་ཕར་ལོག་འགྲོ་ཡ་བ་ཅིག་པི་ལ་ནིང་རེད། ཡིན་ནའི་ད་དེ་རིང་ལྷོ་ང་རེད་ཆུ་ཚོད་5་ཟིན་སོང་ར། ད་ཡག་པོ་ཅིག་མཇལ་འོ་ར་ཡང་བ་མོ་ཡང་ལོ་གསུམ་གསུམ་གསུམ་གཞན་ལས་ར། ཡང་དེ་ལ་ཡང་དེ་འགྲོ་ཕྱིན་མགྱོགས་པོ་མགྱོགས་པོ་བྲེལ་ལ་འགྲོ་ཕྱིན་ཡག་པོ་མི་འདུག་མོ་ཁ་འདོད་ཕྱིན་དེའི་དོ་ཡང་དེ་ཁ་འདོད་ཡོད་ལོས་ལོས་ཕྱིན་ཕྱི། འོ་འདི་འདྲ་རེད། ད་ག་ལ་ན་ལམ་ཁ་ཡག་པོ་འགྲོ་ཡོད་ན་ངེད་ཀྱི་འགྲོ་ས་རེད་ཡོ། ད་ལམ་ཁ་ཡག་པོ་ཡོད་མ་རེད་ད་འོ་དེ་གི་ཏིས་ཅིག་རིས་ལེན་ཡ་ཉོག་པོ་ཐག་པ། ཕར་འགྲོ་ཐལ་ལ་ཚོད་བེད་བྱས། ལམ་ཁ་ང་ཚོ་ཆུ་གཏོར་རེད་ན་ནི་སྦག་སྦག་སི་ལིབ་དཔེ་ཤོར་གོ། འོ་འདི་ལས་ཡོ། ཞོལ་ངའུ་ཐོན་གོ་ད། ད་ཞོལ་ངའུ་ཐོན་ཡ་རེད་ཞོལ་ངའུ་ཐོན་ཨ་ནི། ཁ་ལ་ན། ཆུ་ཚོད་3་པ་ཐོན། ཁ་ཅིག་ན། ཁོ་གི་ངའུ་འདི་ཁ་ནི་ཞོལ་ངའུ་ལ་ཆེ་ངའུ་ལང་མ། ད་ཞོགས་ཀས་ཐོན་ན་འགྲིག་གོ་རེད་ཁ་ཅིག་ན་འདི་སྔོན་དུ་ང་སྦག་སྦག་བཟོ་བ་ཐེངས་མ་ཅིག་ཕར་སྦག་སྦག་ཕར་བཞག་ཡོད་དེ་མ་འདི་སའིཌ་ལ། འོ་དེ་དུ་ལེན་ག་འགྲོ་འདུག་ག་ལ་ཐུ་ཐུང་ཧ་གོ་སོ་ལམ་ཁ་ག་འདྲ་ཆ་ཡོད་མེད། ཆུ་གཏོར་ན་ཚར་འདུག་ར་ཙི་ད་ཡོད་ཡོད་འདུག་ཆུ་ཤོར་གུ་ཐུ་ཁ་སང་ཡིན་ཙི་ད་ཤོར་ཅིག་བརྡབ་འགྲོ་བྱེད་ཚར་ར། ད་འོ་དེ་གི་ཏེ་ཅིག་ཁ་ལ་ང་ད་གམ་ད་ང་རོ་ན་འདྲེ་རོ་བདག་པ་ཕྱིན་ན་ད་ང་ར་ཧ་གོ་ར་ང་ག་དུ་བརྡབ་ཀྱི་ཡོད་མེད་གྲ་སྒྲིག་བྱེད་འགྲོ་ར་མོ་རྒྱབ་ལོགས་ལ་ཡིན་ར་དེ་དེ་ནི་ག་དུ་བརྡབ་མོ་འདུག་ག་བརྡབ་གུ་ར་ཀོན་ཊོལ་ཡོད་ཧ་གོ་མ་ར་ས་ཌེན་བརྡབ་སྟངས་བྱེད་རོགས་དེ་བརྡབ་གུ་ར་འོ་ཕྱིན། འོ་ཕྱིན་ནས་རིས་མ་ལེན་རོགས། ད་ལྟ་མར་འགྲོ་རུམ་འཚོལ་དང་རུམ་རང་ཅག་འཚོལ་ཁ་སང་གནས་ཚང་དེ་ཨ་ཅེ་སྐལ་བཟང་དང་ཅོ་བཞི་ཁོང་ཚོ་ཚང་གནས་ཚང་རག་སོང་། དེ་ས་རག་སོང་། ད་དེ་རིང་ཁ་བ་ད་དེ་རིང་འཚོལ་འགྲོ་རུམ་རག་ཁག་པོ་ཞུས་སོང་། མདང་དགོང་ཆུ་ཕ་ཕ་ནས་ཚུར་ཐོན་དུས་ཆུ་ཆ་ནི་ལམ་ཁ་ལ་རྙོག་དྲ་འདྲ་བོ་ཆགས་ས་མྱངས་ས། ད་ད་ལྟ་ཕ་ཆུ་འགྲོ་ན་ཡང་ དཀའ་ལས་སྤྲད་ན་ཚར་རོགས། ཚར་རོགས། དེ་དེ་ཨེགས་པི་རི་ཡན་སི། ཡ། ད་ང་གཉིས་ད་འདི་ང་གཉིས་མུ་མཐུད་བྱེད་ད། ད་མུ་མཐུད་བྱེད་ད། ད་ང་གཉིས་མུ་མཐུད་བྱེད་ད་ད། དངོས་གནས་ཐོན་ཡ་བྱེད་རེད། ད་ཡ་རྗེས་ཁ་སླེབས་རོགས་མ་ནས། ལམ་ཁ་ལ་ཊ་རེ་ཕིག་ཅིག་དེ་ལ་ཡར་སླེབས་ཁོ་རང་ལ་ཏིས་འགོར་གྱི་འདུག་ཨ། སྐར་མ་40ནི་དེ་ལ་འགོར་གྱི་འདུག་ར། དེ་ལ་འགོར་སོང་ཡར་སླེབས་ལ། ད་ད་ལྟ་ཡར་སླེབས་ནས་ད་གིན་མ་ནས་3དང་ཕྱེད་ཀ་ནས་ཡར་ཐོན་རེད། ད་ད་ལྟ་ཆུ་ཚོད་5ཟིན་སོང་ད། དེ་ལ་ཡང་ཆུ་ཚོད་1དང་ཕྱེད་ཀ། 1དང་ཕྱེད་ཀ་ང་གཉིས། ད་མར་འགྲོ་དགོས་ར་ཡང་དེ་འདྲ་བོ། གུ་རུ། ལམ་ཁ་ཡག་པོ་མི་འདུག་ཡ་སྔོན་མ་འདྲ་བོ། ངས་ཁ་མ་ནས་ལབ་སོང་ནི། ལམ་ཁ་ཡག་པོ་མི་འདུག་བཟོས་ཏེ་ཤག་བཟོས་ཏེ་ཤག་ལ་ཡིན། དེ་སྒང་ལ་ལས་སྒང་ལ། ཡེས་ལ་ཅོ། ངས་རུམ་དེ་ལྟོས། དེ་བེད་རུམ་རོ། དེ་བེད་རུམ་བྱས། ཨ་འདི། དེ་འདྲ་ད། དེ་འདི་ཐབ་ཚང་། མཐོང་དང་། ད་དེ་འདྲའི་ཧོམ་སི་ཊེ་ཕྱིན་བསྡད་ས་འགྲོ་རེད་ཤི་དེ། འདི་གྲང་མོ་འདུག་དེ། རུམ་སོ་ལིཌ་རོགས། ད་དེ་རུམ་འགྲོ་ཡིན་ན་ད་ཆུ་ཉི་མ་ལྔ་དྲུག་བསྡད་ན་ཡང་ཚ་བོ་དཔེ་འགྲོ་ས་ཁ་ལག་བཟོས། བིའུ་ད་ད། Oh my God. ཡོང་པར་ཤི། དེ་ཚང་མ་འདུག་ཨ་ནི་ཆབ་གསང་འདུག་ར། འདི་ཆབ་གསང་འདི། པགས་ཤིག་འདུག་ཆབ་གསང་ཡག་ཐག་ཆོད་ཤིག་འདུག Oh, beautiful. དེ་ལ་རུམ་དེ་ལ་ཚོ་ཁ་མ་ཡིན་མ་བསྡད་ཚར། ཁ་མ་འོ་མ་བསྡད། ཁ་མ་འོ་མ་བསྡད་དེ་འདྲ་ཡོད། རུམ་མ་འདྲ་ཡག་པོ་རུམ་དཔེ་ཡག་པོ་ཉར་ཤིག་ཁོང་ཚོ་གི་བདག་པོ་ཡག་པོ་དཔེ་བྱ་ཤིག་ད། ང་ལས་ཨ་ད་ངས་ཅ་དར་ཨེག་སི་ཊ་ར་ཁྱེར་ཤིག་ལེན་པ་མོ་འདི་ཇོ་རྒྱ་ཚ། ད་ཕྱི་ལོགས་ཀྱི་བིའུ་དེ་སྟོན་དགོས་རོ། ད་ཁོང་ཚོ་ང་ཚོ་ཧང་སང་ཡ་དེ་འདྲ། བིའུ་དེ་གཅིག་བཏང་ཡ་ར་ད་ཧང་སང་གི་རེད། ད་ཧང་སང་མ་སང་རོ་གཅིག་པུ་ཅིག་ཁྱོད་ཚོ། བིལ་ཌིང་འདིར་བསྡད། བིལ་ཌིང་འདིར་བིལ་ཌིང་ལྗང་ཁུ་ཅིག་རིང་པོ་དཔེ་རེད། ད་ཐར་ཌི་ཕ་ལོར་བསྡད་དེ་ཡོད། འདི་ཞེ་དྲག་ཧའིཊ་ཡག་པོ་ཞེ་དྲག་མི་འདུག་ང་ཚོ་ཁ་མ་ཉི་མ་ཡ་བ་མོ་ཉི་ཁ་མ་ཉི་མ་ཡ་དེ་རུམ་དེར་དེར་དེ་རུམ་དེར་དེ་དཔེ་ཡག་པོ་དྲན་གི་འདུག་དེ་ཡིན་པར་རྒྱག་རུ་ཕྱིན་པ། ད་ཏག་ཏག་དེ་ལ་རག་རུམ་གཅིག་རང་ཞིག་སྟོང་པ་འདུག་ད་ཡིན་བིའུ་གཏོང་མ་རེད། ད་དེ་ཉིན་ནས་ག་རེ་ཞིག་མཐོང་གི་ཡོད་མེད་དེ་ཁྱོད་ཚང་རེ་ཌི་རོ། Alright, let's go. Wow, amazing view. མཚོ་བི་བ་ང་ཚོ་མཐོང་གི་འདུག་ག་ཟེར་ཏེ། མཚོ་ང་ཚོ་ཇི་ཡིར་ད་མཐོང་འདུག་སྟེ། དེ་རྒྱབ་ཏུ་འཁོར་འདུག་སྟེ། མཚོ་ག་འདྲ་ཡག་པོ་ཅིག་ཡོད། ཨ་ནི་གུ་རུ་གུ་སི་ཀུ་གང་གང་། Solid མཐོང་འདུག 'solid. This is the one of the best view. Best view. No, the guest house to here. དང་པོ་ཤི་མ་ཤི་མྱངས་པས། དེ་རིང་སྐྱིད་པོ་ཞེ་པོ་བྱུང་སི་ལ། ཨོ་ཁེ། ད་ད་ལྟ་ཡིན་འདི་ལོག་སོང་། ཕྱི་ལོགས་ཡོད་གྲང་མོ་འདུག་ཡ། འདི་ང་ཚོ་ད་ལྟ་འདི་རུམ་ཞིག་དང་འདི་གེ་སི་ཧའུ་སི་དེ་འདི་ཆ་ཚང་ཞིག་ག་ར་ཧོམ་སི་ཊེ་ཆ་ཚང་ཞིག་ར། འདི་ནི་ཁྱོད་རང་ཚོ་ཧ་གོ་དང་རུམ་བྱས་རུམ་བྱས་ད་ཅུ་ཞིག་འདུག་ཨ་ནི་ཕ་ཚོ་ཐབ་ཚང་ཆབ་གསང་འདྲ་ཡག་པོ་འདུག་ཡ། ཁ་ལག་བཟོ་ས་ཚང་མ་དང་། ད་འདི་གེ་སི་ཧའུ་སི་དེ་མིང་ལ་ནི་ཏིན་ཧོམ་སི་ཊེ་རེད་ཤག་ལོ། ཁྱོད་རང་ཚོ་ཨོན་ལའིན་ལ་ཡོད་རེད་ལ། མཇུག་མ་སླེབས་པ་ན་མཚོ་ལ་སླེབས་པ་ན་ཅིག་བུ་ཀིང་བྱས་འགྲོ་ཡོད་ར། དེ་ལ་ཡུན་རིང་པོ་བསྡད་ན་ཡག་པོ་འདུག་ག་ཅི་ན་ཐབ་ཚང་ཐབ་དང་པུ་ར་འདུག་དཔེ་ཡག་པོ་འདུག་ཐབ་ཚང་ཡོད་ཡག་པོ་འདུག་ཡིན་ལགས་སོ། བ་ཐུར་ནས་འདུག་ག་དཔེ་ཡག་པོ་འདུག་ཡ། ང་ཚོ་འགྲོ་ཡིན་ན་བཱཐ་རུམ་ལབ་ཡིན་རོ། ཁོང་ཚོ་འགྲོ་ཡིན་ན་ལགས་སོ་བེད་རུམ། བེད་རུམ། ཝེ་ཤི་རུམ། བེད་རུམ། ཝེ་ཤི་རུམ། བེད་རུམ་ལས་ཝེ་ཤི་རུམ་ད་གང་། ཡ་འོང་ལེ་ཡ་འོང་ལེ། འོ་དེ་ངས་འོ་དེ་ལབ་ས་གི་ད་ཅི་འོ་དེ་ཨོན་ལའིན་ཁྱོད་ཚོ་ཇུ་མ་མཚོ་ལ་ལས་ཀྱི་འཆར་གཞི་ཡོད་པ་ཡིན་ན་ད་མང་ཆེ་ཆེ་ལི་རོ། སོ་བིའུ་ཡག་པོ་མཚོ་གང་ས་མཇལ་འགྲོ། ཨ་འགྲོ་ཡིན་ན་ས་རེད། ནི་ཏིན་ཧོམ་སི་ཊེ། ཨོ་ཁེ། All right, ཚང་མ་ལོ། ད་ང་ཚོ་ད་ལྟ་ད་ཅི་ཞོགས་ཀས་མར་ཐོན་ཡིན་པ། རུམ་ནས་མར་ཐོན། ང་ཚོ་རོགས་པ་དེ་ཚོ་ཁོང་ཚོ་ཏིས་རྗེས་ལ་ཐོན་གྱི་ལ་སོ། པ་མོ་ཡིན་ཐོན་བཞག་ཡིན། ཐོན་ནས་ཨ་ནི་བ་མན་ཌི་ལ་ཁ་ལག་ཟ་ཡིན་པ། པ་ར་ཊ་ཞིམ་པོ་ཞེ་པོ་ཅིག་ཟ་ཡིན། ཁ་མ་ཉི་མ་ང་གཉིས་ཁ་ལག་ཟ་ས་ཅིག་ཡོད་དེ་རང་འཇགས་སླེབས་ཡང་། ང་གཉིས་ཡོ་མན་ཌི་ནང་ལོགས། འོ་དེ་ཁ་ལག་ཟ་ད་རིང་ཁོ་ར་སྦག་སྦག་ཉལ་ཅིག་རོ་ཡལ་ཨེན་ཕིལ་ག་ཅིག་ཤོ་རུམ་མེད་རོ་སྦག་སྦག་ཅིག་འོ་དེ་ལ་དེ་སླེབས་པ། ད་ཁ་ཚ་སྦག་སྦག་ཀ་ལ་ཆི་འགྲོ་ལ་འགྲོ་རྒྱུ་ད་དུས་ཚོད་གང་ས་ཡོད་ད་དེ་ལ་ཡག་པོ་ཅིག་བཟོས་དགོས་བསམས། ད་ས་ཡིན་ནས་ཉི་མ་ཁ་ཤས་ཤིག་རྗེས་ནས་ཡང་ཏེས་ཅིག་ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཡོད་པའི་པི་ལན་ཡོད་ར། འོ་ཞིག་ད་དེ་ལ་ད་ཇེ་ནེ་རལ་ཆེག་ཨབ་བྱས་མཉམ་དུ་དེ་ཡོད་ར། ཀ་ལ་ཆི་གི་ཝ་ཡར་ཅིག་ཡོད་ར། འོ་དེ་གསར་པ་ཅིག་གར་མཉམ་དུ་རྙིང་པ་དེ་རང་འཇགས་བཞག་གསར་པ་ཅིག་གར། ཨ་ནི་ཨེག་སི་ལེ་ཊར་ཝ་ཡར་ཅིག་ཡོད་ར། དེ་ལ་གསར་པ་ཅིག་གར་དགོས་བསམས། ད་དེ་སྦག་སྦག་དེ་ཚོ་ལོ་གསུམ་འགྲོ་ཆགས་ཚར་ན་ད་ག་ལེ་ཅན་ཕྱིན་ནས་ཡག་པོ་འདུག་དེ་ཚོ་ག་ལེ་ན་ཧོབ་ཏ་མེད་འདྲ་ཅིག་འགྲོ་ལ་འགྲོ་སོང་ན་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོད་འདུག་འོ་ཞིག་ འོ་དེ་བྱེད་ག་སླེབས་ཡིན། ཨ་ནི་ཁྱེད་རང་ཚོ་འདི་བ་དེ་ཤོ་རུམ་རེད། ཤོ་རུམ་དེ་སར་བི་སི་སེན་ཊར་རེད་དེ། འདི་བ་དེ་ཁོ་རང་ལ་ཤོ་རུམ་རེད། དཔའ་མོ་གི་ཡོ་འདི་ནོ་ཡོད་དོ། དེ་འདྲ་ཊོབ་བོག་སི་ཅིག་དང་འདི་ད་སིལ་ཝར་ཀ་ལར་འགྲོ་ཅིག་འདི་སྲབ་སྲབ་འགྲོ་ཅིག་དང་། འདི་ནང་སྒྲོལ་མ་དེ་ལ་ཏིས་ཆེ། ཏིས་ཆེ་འདུག་ར། འདི་ཁ་ཅིག་གར་མེད་ལ་ངས་ལ་ཡིན་པ། འདི་གར་ཁ་ཅིག་གར་མེད་ལ་འདི་ཊོབ་བོག་སི་ལྕགས་པ་ཅིག་འདུག་དེ། ང་གད་མོ་ཤོར་སོང་། སེམས་པ་གཏིང་ནས་གད་མོ་ཤོར། སེམས་པ་གཏིང་ནས། ཨོ་ཡང་ཆེན་པོ་རེད་ལ་ཡིན་དེ། ང་ཡང་ལྟོས་འོ་དེ་ག་ཅིག་མོ་ཨ་ཙེ་མི་ཚོ་ལའོ་ལོ། ཚ་བ་ཚ་བ་འདུག་དཔའ་མོ་དེ་ཊོབ་བོག་སི་གོ་ན་དེ་འདུག་དེ་ནག་པོ་དེ་འདུག། ये सिंगल का है, ये इंडिया की पहली पैकेट है। ཊོབ་བོག་སི་དེ་འདུག་དཔའ་མོ་དེ་འདྲའི་གར་གོ་ར་བ་ལ། ཁོ་མོ་ག་ཚོད་མི་ཧ་གོ་མོ་ཁོ་ཆེན་པོ་རུ་བ་འོ་ན། འདི་སྒང་འདི་གཅིག་པོ་ཅིག་ལ་ཡོད་25,000་རེད། मिल जाती हैं आपको। ད་ལབ་ལས་སླ་ཡོད་མ་རེད་ད་ཁྱོད་རང་། जैकेट में आपको བ་བ་ཅིག་གོ་ལོ་དེ་ཚོ་ལས་སླ་ཡོད་མ་རེད། जैसे गर्मियों में अगर आप राइड कर रहे हो तो आप इसको निकाल सकते हो। सर्दियों का टाइम ड्यूरेशन अगर आप इसको डालो। གོ་དོན་དེ་ལ་ཁོ་མ་ཟེར། और ये जैकेट में आर्मर्स के साथ साथ ये जैकेट भी आपकी CE certified है। དེ་ཕལ་ཆེར་ཆུ་བཏུང་ས་དེ་ཡིན་བསམ། ये आपका वेंटिलेशन पॉकेट। དཔའ་མོ། དེ་ये पानी वाला है ना? ये वाटर बैग है आपका। राइडिंग में अगर आप ट्रैवल कर रहे हैं बाइक पे तो इसमें 2 लीटर का आपका वाटर बैग है। ཆུ་བཏུང་ས་དེ། पीछे, पीछे का ये ब्लैक वाला? ब्लैक वाला। ब्लैक वाला ये 15,000 के अप्रॉक्स है, ये आपको 11,000 के अप्रॉक्स मिल जाएगा डिस्काउंट के साथ। ये 14,950 का है, बट इसमें लाइनर नहीं रहेगा। अच्छा। टाइटेनियम इसमें आपको शील्ड मिलती है, बैक प्रोटेक्शन होती है, इसमें आपको वाटरप्रूफ इन बाय ये आपका कोट मिल जाएगा जो འདི་ཡག་པོ་འདུག་འདི་ཡག་པོ་འདུག། ཕར་ཆེ་འདི་ལས་ཀ་འདི་ད་བེད་སྤྱོད་ཁོ་རང་མི་འདུག་ཡག་མི་འདུག་ཡག་མི་འདུག་བེད་སྤྱོད་ཁོ་རང་མི་འདུག་ཕར་ཆེ། སྐད་ཆ་བཤད་དུས་གོ་མི་འདུག་ཕར་ཚུར། ད་དྲ་རྒྱ་ད་ཆོད་དེ་འདི། ང་ནི་སྐད་ཆ་བཤད་དུས་གོ་མི་འདུག་ཨ་ནི། དྲ་རྒྱ་སྐད་རྒྱག་དུས་གོ་འདུག། དྲ་རྒྱ་ད་ཤི་དེ་འདི་ད། ལ་དེ་གོ་འདུག། དྲ་རྒྱ་ད་དོ་ཀ་ནི་སྐད་ཆ་བཤད་ཡ། ད་25,000་ཅིག་འདི་ལྟ་བ། དཔའ་མོ་ལ་ཐེང་ཀིའུ་ལན་ཚུ་ག་ལ་ནི། 25,000་ངས་ཡ་ཁ་ཆེ་རེ་ཤུ་གུ་ཅིག་ག་ཁྲིན་སྤྲད་ཅིག་པོར། དཔའ་མོ་ལ་ཐུགས་རྗེ་ཆེ་ལ་ཞེ་པོ་ག་ལ། ཤུ་གུ་ཅིག་ག་ཁྲིན་སྤྲད་ཡིན་པ། जैसे अगर आप थोड़ा और थोड़ा सा དེ་ཁྲི་གཅིག་འདྲ་བོ་ཅིག་ལ་ཟེར་ར། སྒོར་མོ་4000་6000་ལ་ཆགས་ཡོད་རེད་ལ། 6000་ལ་བཏང་གི་རེད་ལ་ཟེར། 6750 की पड़ जाएगी। མི་འདི་ལ་པྲོ་ཊེག་ཤན་ཞུ་ཞུ་མི་འདུག་ཁ་ཆེ་ལ་ན་འདི་མ། ཕྱི་ནས་ཟེར། All right, ད་ང་ཚོ་གི་ཡ་ཆེ་མ་ཆེ་ད་འདི་ཉོས་ནས། དེ་ཆུ་བཏུང་བའི་བེག་སོགས་དེ་ཉོས་པ། ས་དེ་བཏུང་ཡ་དེ་པ་མོ་ནི། ཏང་གི་ཏང་གི་འབྲུག་ར་ཁ་ཀུང་པོ་དེ་ལས་ར་ཡི་ཁ་ཤས་ཁ་ལ་མ་རྒྱབ་ད་ལྟ་ཆུ་བོ་རེད། ནི་པ་མོ་ཁ་ཀུང་པོ་དེ་ལས་ར་ནི་ཡ་དེ་བཞིན་རྒྱབ་བྲིས་ར་ནི་ས་དེ་ཡ་ཏག་ལས་ལོ་ཕེར། ད་ལྟ་ང་གི་ཀེམ་ར་འདི་ད་འདི་ཉིད་ནས་Insta360 Ace Pro 2་ནས་ད་ཀ་ལར་སེ་ཊིང་བྱས་པ་དེ་ཝིན་ཊེཇ་ལ་བཞག་ཡོད་པ། ཀ་ལར་དེ་དེ་རྫིག་པོ་རུ་ཞིག་འདུག་ཡ། ཀ་ལར་དེ་ཌརྐ་རུ་ཞིག Contrast, high contrast, high contrast, dark, negative. ཀ་ལར་དེ་ག་འདྲ་དེ་ལ་རུ་ཆི་རོ། ཀ་ལར་དེ་རྫིག་པོ་རུ་ཞིག་འདུག་ཨོ་ཁེ། ད་ད་ལྟ་སྒུག་བསྡད་ཡོད། ད་ང་ཚོ་ཞིག་ལ་སྦག་སྦག་ལས་ཀ་བྱེད་དུ་ཡོད་རེད། ཕི་ཆི་ཆུ་ཚོད་ག་ཚོད་ཤོད། ད་འོ་ཆུ་ཡོད་བཏུང་ཡ་ལ་ས་ལི་ཊར་2་ཆོད་ཉོས། ལི་ཊར་2་ཆོད་ཉོས། ད་ཆུ་ཡོད་བཏུང་ཡ་ལ་ཁ་ཆེ་ནི། བ་མོ་ཆུ་ཡོད་ཉོས་འདུག་འདུག་ཕྱི་ལོགས་དེ་ཧོ་བཏུང་བ། ད་ཕྱི་ལོགས་ཉི་མ་ཡ་ཚ་ཟིན། ཉི་མ་ཚ་དྲགས། Royal Enfield Showroom། དེ་ངའི་སྦག་སྦག་ལས་སྤེ། ད་དེ་ད་ངའི་བའིག་ལས་སོ་ཨོན་ལའིན་བའིག། འདི་འདི་རེད། ཀླ་ཆ་ཨེག་སི་ཊ་ར་སོ་གར་ཆོད་མ་ཡིན། ད་དེ་འདྲ་གཙང་མ་གཙང་རྐྱང་བཙུད་དང་ཡང་དེ་འདྲ་མ་འདུག་ཧ། མ་འདི་ལང་ཀ་བཟོས་དུས་དང་མ་འདི་མི་འདུག་ལི་ན་ག་ལང་ཀ་བཟོས་དུས་དང་། ཡང་དམ་པ་དམ་པ་ཆགས་ཡོད་ས། སུ་བི་ག་དང་ཡིན་པས། ཨ་ལེ། ཨོ་བས་ད་འདོད་དེ་སུ་དང་མིན་ཏེ། ང་རྐང་པ་བཞག་ས་བོར་ར་ཡིན་མི་འདུག་ཞེ་དྲག་ཆེན་པོ་འགྲོ་ཡོད་མ་རེད། 1108། ང་ཚོ་མན་ཌི་ལས་དུས་མན་ཌི་ཟམ་པ་གསར་པ་འདི་རོ། ཟམ་པ་རྙིང་པ་འདི་ལ་ཕར་འགྲོ། མན་ཌི་ཆེན་པོ་ཡོད་ས་ཆེན་པོ་ཞིག་ཡོད། Look at that. ཁྱེད་ད་དེ་ད་ང་གཉིས་མན་ཌི་ལམ་ཁ་ནས་སླེབས་རོ། ཨ་མ་མ། ཐལ་ལ་ཞུགས་འདུག་ཡ། ཡིན་ནའི་ཐལ་ལ་ད་སེམས་ཁྲལ་ཆེན་མ་སོང་། ད་ཐལ་ལ་ད་ག་ཚོད་ཡོད་ན་ཡོད་སོང་། ག་ནང་འགྲོ་ནས་ག་ལོ་ཅན་གྱི་གཟུགས་པོ་བཀྲུ་བྱས་རོ། མེན་འདི་གར་སི་དངངས་སྐྲག་ཆེ་ས་ན། ཁོང་ཚོ་གི་ས་སྐམ་པོ་ཡོད་དུས་ག་ལ་ཐལ་ལ་ཡོད་ལངས་དུས་ག་ལ་ཁོ་ཆུ་གཏོར་གི་འདུག་ཆུ་གཏོར་ཚར་དུས་མི་འདི་དེ་ནི་འདམ་པ་ཡོད་ན་ད་ག་ཡོད་མ་རེད། ད་ནི་འདི་ཆ་འདམ་པ་སྐམ་པོ་ཆ། ལམ་ཁ་ལ་འདམ་པ་སྐམ་པོ་ཆ། སྐམ་པོ་ཆ་ཚར་དུས་ག་ལ་ད་ཆུ་ཏིས་གཏོར། ཆུ་བས་གཏོར་གི་མ་རེད། ཆུ་ཏིས་ཏིས་གཏོར་དུས་ག་ལ་ནི་གཟི་རྟགས་ཤོར་ཆུ་ཆུ་ཅིག་ཆ་ཡོད་ད། སྟངས་འདི་ར་ཧ་གོ་མ་ལམ་ཁ་ཨའི་སི་ཧ་རེ། འདི་རུ་ཡོད་ཡང་། ང་ཚོ་ཁར་ཅིག་ཨའི་སི། ལམ་ཁ་ག་ལ་ཨའི་སི་མཁྲེགས་པོ་ཆ་འདི་ཡོད། འོ་དེ་རེད་འགྲོ་བས་འདམ་པ་འོ་དེ་རེད་ཆ་ཡོད། དེ་སྡུག་ཅག་པོ་ཟེར་ད་ཞུ། འོ་དེ་དངངས་སྐྲག་ཡོད་ཟེར་སྟབས་ཡག་ནི་མི་འདུག་དེ་ཏེས་ཅིག་མ་སོང་མི་འདུག་བས་འདུག་ད་ཏེས་ཅིག་འོ་དེ་ད་ག་ལེ་ག་ལེ་བཏང་ཡིན་པ། ད་གཞན་པ་ག་ཚོ་ཐལ་ལར་ཟེར་ཆུ་མི་འདུག་སྟབས་ཡག་ནི། ཆུ་གཏོར་ར་གཏོར་གོ་བར་ད། ད་ང་ཚོ་ཊའི་མིང་ད་ལྟ་འགྲོ་ཡ་ཅིག་ཊའི་མིང་ཞིག་ད། ད་ཁོང་ཚོ་ལས་ཀ་བྱེད་ཡ་སྒོ་སྦྱར་རན་མིན་མི་མང་ཞིག་ལོག་འགྲོ་ཡོད་ས་རེད། དེ་ཊའི་མིང་ལ་ཊྲག་མང་པོ་ཞིག་ལོག་སོང་། འོ་དེ་གི་ཐར་སོ་ལ་ཡིན། ད་སྤྲ་མོ་ཐར་སོ། ད་དེ་བྱ་ཐུང་ག་ལས་དེ་བྱ་མི་འདུག་ག་བྱ་བ་དེ་འདུག་ང་ངས་དོག་རོ་ཐུང་ག་ཁྱེད་རང་ཚོ་མཐོང་གི་མེད་ཨ་མ་ག་འདྲ་རེ་བྱས་ནས་ཡ། ཞོགས་ཀ་ཡག་པོ་ཞིག་སྟོན་ན་དེ། ཀའོ་རིགས་ཞིག་ཏོ་དེ་ཚོ་པུ་ར་ཐལ་ལ་རེད་ཐལ་ལ། འོ་དེ་འདྲ་རེད་ལ། ཕུལ་ཨེཌ་ཝེན་ཅར་རེད་ཤག་ལ། སྐྱིད་པོ་བྱུང་སོང་ལ། རྒྱབ་ལོགས་ནི་དཔའ་མོ་ནི་གཞས་རེ་བཏང་འདོད་དེ་སོ། གཞས་ཏེས་ཏེས་བཏང་། གཞས་ཏེས་ཏེས། ཇི་ལྟར་ཤུ་རོ་ཤུ་རོ་ཕྱི་རོ་ཡང་གཞས་ཏེས་ཀ་ཡ་བྱུང་། ཧ་གོ་དོ་ཨ་ཙི་བཏང་འགྲོ་ར། རྒྱབ་ནས་གར་གར་བྱེད་ཧ་གོ་ལམ་སང་། འདི་རེད་དེ།